ཨོ་ད་དེ་རིང་ང་ཡོད་ས་གི་གནས་འདི་ནི་གར་ཞ་འཕགས་པ་ཟེར་བ་དེ་རེད། ད་གར་ཞ་འཕགས་པ་ཟེར་བའི་གི་གནས་འདི་ནི་བོད་ཀྱི་ལུང་པ་རེད་ཟེར། མཁས་དབང་དགེ་འདུན་ཆོས་འཕེལ་གི་གཏམ་རྒྱུད་གསེར་གྱི་ཐང་མ་ནང་ནས་རོ་ཐང་ཞེས་པའི་ལ་དེ་བརྒལ་ནས་སོང་ན། གར་ཞ་ཟེར་ད་བོད་ཀྱི་ལུང་པ་ཅིག་ཡོད་རེད་ཟེར། དེ་ལ་སླེབས་འགྲོ་གི་རེད་ཟེར། འདུག་སེ་བྱས་ནས་གསུངས་ཤག་དེ་འདྲ་ཡིན་དེ། ད་དེ་བོད་ཀྱི་ས་ཆ་ཆགས་སྟངས་འདྲ་མ་སོང་ན་འདི་རྩ་བའི་གི་ཆ་ནས་ལ་དྭགས་སྔ་མ་གི་མ་རེད་ཟེར། ཡིན་ན་ཡང་ལ་དྭགས་རྒྱལ་པོ་བདེ་ལེགས་རྣམ་རྒྱལ་གི་ཁོངས་གཏོགས་ཡིན་པར། ཁོ་ཧ་མ་གོ་བ་བྱས་ནས་དེ་ཁོངས་གཏོགས་ཡིན་པར་གཞི་བཞག་བྱས་ནས་དགའ་བདེ་ཚེ་དབང་། བོད་ཀྱི་དམག་དཔོན་དགའ་བདེ་ཚེ་དབང་གིས་དམག་བརྒྱབ་ནས་བླངས་པ་རེད་ཟེར། ད་འདྲ་ཅིག་ལབ་སོང་འདུག་ལ་དྭགས་རྒྱལ་པོ་བདེ་ལེགས་རྣམ་རྒྱལ་དང་བོད་ཀྱི་དམག་དཔོན་དགའ་བདེ་ཚེ་དབང་གཉིས་འཁྲུག་པ་བརྒྱབ། འཁྲུག་པ་བརྒྱབ་ནས་ལ་དྭགས་རྒྱལ་པོ་བདེ་ལེགས་རྣམ་རྒྱལ་གྱི་བུ་ཐུགས་སྲས་ངག་དབང་རྣམ་རྒྱལ་ཟེར་བ་དེ་ད་བོད་དབུས་གཙང་ལ་སློབ་གཉེར་བྱེད་ས་རེད། ཡིན་གཅིག་མ་གཏོང་དགོས་འདུག་ཟེར། ཁོང་གཉིས་ཆིངས་ཡིག་འདྲ་མ་སོང་ན་བཞག་ནས་རྗེས་མ་ཁོ་འབྲས་སྤུངས་དགོན་པ་ལ་མར་བཏང་ནས་བློ་གསལ་གླིང་ལ་སློབ་གཉེར་མཛད་རེད་ཟེར། དེ་འདྲ་ཅིག་གསུངས་ཤག་ད་འདི་ཚོགས་ནས་ཐོག་མར་སློབ་གཉེར་མཛད་མཁན་འདྲ་དེ། བོད་ཀྱི་ཕྱོགས་ལ་མར་ཡོང་མཁན་འདྲ་དེ། དེ་ལ་ལ་དྭགས་རྒྱལ་པོ་བདེ་ལེགས་རྣམ་རྒྱལ་གྱི་བུ་ངག་དབང་རྣམ་རྒྱལ་ཟེར་བ་དེ་རེད་ཟེར། དེ་ནས་བཟུང་སྟེ་ད་སྟོད་ཤེལ་རྫོང་ལ་སོགས་པ་མང་པོ་ཅིག་ཕེབས་ཡོད་རེད་ཟེར། ད་ལ་དྭགས་དང་ཟངས་དཀར་དང་ཉང་སྟོད་དང་སྤི་ཏི་ལ་སོགས་པ་དེའི་ཚོགས་ནས། གང་ལྟར་འདི་བོད་ཀྱི་གི་ས་ཆ་ཡིན་པ་རོ་ཐང་གི་ལ་དེ་ཚོ་བསམ་བློ་ཅིག་གཏོང་པ་ཡིན་ན་ཡང་། ཚོགས་འདིར་གི་ད་ནི་དམག་དང་བོད་ཀྱི་དམག་དེ་གི་དབྱེ་འཁྲུག་བརྒྱབ་ནས། ལ་དེ་ལ་ད་རོ་མང་པོ་ཞེ་པོ་ཅིག་ལྷག་ཡོད་རེད་ཟེར། དེ་འདྲ་ད་རོ་ཐང་གི་ལ་ཟེར་མིང་ཐོགས་ཡ་དང་། དེ་མ་རེད་ཡང་བོད་དམག་སླེབས་བྱུང་དེ་གངས་རུད་བརྒྱབ་ནས་དམག་མང་པོ་ཞེ་པོ་ཅིག་གངས་ཞབས་ལ་སླེབས་སོང་དེ་རོ་ཐང་གི་ལ་ཟེར། དེ་འདྲ་ཡང་ལབ་རེད་ཟེར། ད་གང་ལྟར་ཟེར་སོང་། ལོ་རྒྱུས་ནང་ལ་དེ་འདྲ་ཅིག་འཁོད་བསྡད་པ་རེད་ཤག་གང་ལྟར་འདི་ད་བོད་ཀྱི་གི་ས་ཆ་རེད་ཟེར་ལབ་བསྡད་ཀྱི་ཡོད་རེད་ད། ད་གང་ལྟར་འདི་ལ་གནས་རྩ་ཆེ་སྟངས་འདྲ་དེ་ག་རེ་ཟེར་བྱུང་སྟེ། སྔ་མ་འདི་ལ་མི་ཚང་ཅིག་ཡོད་རེད་ཟེར། མི་ཚང་དེ་ལ་ད་ར་རྫི་ཅིག་ཡོད་རེད་ཟེར། ར་རྫི་དེ་གི་ར་དེ་ད་དགོང་དག་མར་ལྷས་ར་ནང་དེད་བྱུང་སྟེ་ར་ག་ལ་འོ་མ་ཡོད་མ་རེད་ཟེར། འོ་མ་མེད་དེ་ད་ཁྱིམ་བདག་དེ་གི་ར་རྫི་དེ་ལ་ཚོད་ལྟ་བཏང་ནས་ཁྱོད་རང་གི་ར་འོ་མ་གང་ག་ར་ནས་མར་བཞོས་ནས་འཐུང་དུ་ཡོད་ས་རེད་ཟེར། ར་འོ་མ་ག་རེ་བྱས་རེད་ཟེར་ཚོད་ལྟ་དྲིས་བྱུང་སྟེ་ཁོས་འཐུང་རྒྱུ་མ་བྱུང་ཟེར། དེ་འདྲ་ཅིག་ལན་བརྒྱབ་བཞག་ཡིན་ན་ཡང་ད་ར་རྫི་དེ་གིས་ག་རེ་ཡིན་ནའང་སོང་ཐེ་ཚོམ་ཟོས་ནས་ཁོ་ར་དེ་ཚུར་ཉིན་དེ་ཚུར་ཉིན་རེད་དེ་ཁོ་ར་དེ་དེད་ནས་ཡར་འགྲོ་དེ། དེ་མཚོ་འོ་མ་ཅན་གྱི་མཚོ་ཟེར་གྱི་འདུག་བ། འོ་མ་ཅན་གྱི་མཚོ་དེ་ནང་ནས་འབུ་དཀར་པོ་བདུན་ཐམ་པ་ར་དེ་གིས་མར་ཟན་ནས་བཞོ་བ་འོ་མ་འཐུང་བསྡད་ཀྱི་ཡོད་རེད་ཟེར། དེ་འཐུང་བསྡད་དེ་ར་རྫི་དེ་ཕར་འབུ་དཀར་པོ་དེ་གི་སར་ཕར་འགྲོ་བྱུང་སྟེ། མི་བདུན་དེ་མཚོ་ནང་ལ་མར་མཆོངས་སོང་རེད་ཟེར། ད་མཚོ་ལ་མར་ཐིམ། དེ་ནང་ནས་མི་གཅིག་ལྷག་བསྡད་ཡོད་རེད་ཟེར། མི་གཅིག་ལྷག་བསྡད་ཡོད་དེ་ད་ཁོས་ག་རེ་ལབ་རེད་ཟེར་བྱུང་སྟེ། ང་གི་ར་དེ་གི་འོ་མ་ཁྱོད་ཚང་གི་རྐུ་མ་བརྒྱབ་སོང་ཟེར། ག་རེ་བྱས་རེད། ད་ཉེས་པ་ཚབས་ཆེན་རེད་ཟེར་དུས་ཀྱི་ནས་ཡང་བཤད་པ་འདྲ། དེ་བཤད་བྱུང་སྟེ་ད་ཁྱོད་རང་ར་གི་འོ་མ་གི་གཅེན་པོ་གི་ཚབ་དེ་ལ་ང་ཁུར་ཟེར། ཁྱོད་རང་ཚང་གི་ལུང་པ་ལ་དཔེ་ཕན་ཐོགས་ཆེན་པོ་ཡོད་རེད་ཟེར། ཡིན་ན་ཡང་ལམ་བར་ནས་སྐད་ཅོར་འདྲ་མི་འདྲ་བརྒྱབ་བྱུང་ན་ཡ་མ་ཚིག་ཟེར། ཡིན་ཉིད་ཐེ་ཚོམ་མེད་པ་བྱས་ནས་ཁྱོད་མ་ཁོ་རང་རྒྱབ་ལ་ཁུར་ནས་རྒྱུགས་ཤིག་ཟེར། དུས་ཀྱི་ནས་གསུངས་པ་རེད་ཤག་ད་འདི་འདྲའི་གནས་སྟངས་ཅིག་ལྟ་བྱུང་སྟེ་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་བྱུང་། སྔ་མ་བརྩམས་བཞག་འཇོག་གི་མི་རོ་རྩེ་སྒྲུང་ཟེར་གྱི་ཡོད་ར། མི་རོ་རྩེ་སྒྲུང་འདྲ་བོ་འདྲ་ཅིག་རེད་ཤག་གང་ལྟར་དེ་ལབ་བྱུང་སྟེ་ར་རྫི་དེ་གི་ཡ་ཟེར་ནས་དེ་ནས་མི་དེ་རྒྱབ་ཁ་སླེབས་བྱུང་སྟེ། ལམ་བར་ནས་ད་སྐད་ཅོར་འདྲ་མི་འདྲ་གང་ལྟར་ལྷ་དང་ཀླུ་མི་མ་ཡིན་ཆོ་འཕྲུལ་འདྲ་མི་འདྲ་བསྟན་ནས་སྐད་ཅོར་ཞེ་པོ་རྒྱབ་རྒྱབ་བྱུང་སྟེ། ད་ཁོ་རང་གི་ཐེ་ཚོམ་འདྲ་སྐྱེས་ནས་ག་རེ་ཡིན་ནའང་བསམ་སོང་། དྲན་ནས་ཚུར་བལྟས་ཤིག་བྱས་ཡོང་སྟེ་ད་རེས་མི་དཀར་པོ་དྲུག་དེ་རྗེས་ཀྱི་ཁ་ནས་མར་ཁོ་རང་རྗེས་འདེད་བཏང་ནས་མར་སླེབས་ཡོང་རེད་ཟེར། སླེབས་ཀྱི་ཡོང་སྟེ་ད་ཁོ་ཡར་ལྟ་བྱུང་སྟེ་ཁོང་ཚོ་ཡང་ཕར་བྲོས་ནས་མཚོ་ནང་ལ་མར་ཡོང་བྱས། ཐིམ་སོང་རེད་ཟེར། ཐིམ་བྱུང་སྟེ་ད་རེས་ཀྱི་རྒྱབ་ལ་ཁུར་བསྡད་འཇོག་གི་མི་དེ་ཡང་། དེ་མ་ཐག་ཏུ་ད་ལྷ་དང་ཀླུ་དང་མི་མ་ཡིན་དེ་ཚོ་གི་ཆོ་འཕྲུལ་ཟེར་ན་འདྲ་མི་འདུག་རྫུ་འཕྲུལ་བསྟན་ནས་སྐད་ཅིག་དེ་ཉིད་ལ། དེ་ནས་ལྷ་ཁང་བཞེངས། རྡོ་ཀ་མ་རི་པ་ཡོང་ཆོག་ཅིག་ནས་དཀྱིལ་འཁོར་ལོ་དེ་འདྲའི་གི་རྡོ་ཅིག་བཞག་དེ་ལ་ཁོ་རང་ཁུར་བསྡད་འཇོག་གི་སྐུ་དེ་ཡང་མར་ཐིམ་སོང་རེད་ཟེར། ད་གང་ལྟར། དེ་འདྲ་ཡིན་ཏེ། དེ་འདྲའི་གི་སྐུ་དེ་ལ་ད་གང་ལྟར། འདི་ཟེར་དེར་ད། གར་ཞ་འཕགས་པ་ཟེར། སྐུ་འདི་རེད་བཞག་ད་སྐུ་འདི་ལ་སྤྱན་རས་གཟིགས་ཞལ་གཅིག་ཕྱག་དྲུག་དེ་འདྲ་ཡོང་མཁན་ཅིག་རེད་བཞག་སྤྱན་རས་གཟིགས་ཞལ་གཅིག་ཕྱག་དྲུག་ཡོང་མཁན་དེ་འདྲ་ཡོང་དེ། ད་འདི་སྐུ་འདི་ལ་བཤད་སྲོལ་མ་འདྲ་བ་ཟེར་ན་འདྲ་མི་འདུག་དེ་གས་ལ་ག་རེ་འདུག་ཟེར་ཡོང་དེ། སྤྱན་རས་གཟིགས་སྐུ་ལ་ཞལ་གཅིག་ཕྱག་བཞི་དང་། ཕྱག་དང་སྤྱན་དང་ཅན་མ་གཏོགས། དེ་ནས་ཞལ་གཅིག་ཕྱག་དྲུག་པ་ཅན་གང་ཡོད་མ་རེད། ཞལ་གཅིག་ཕྱག་དྲུག་པ་ཅན་གང་མེད་དེ་ད་དེ་གས་རྫུན་མ་རེད། དེ་འདྲ་ཡང་དོགས་པ་ཟ་མཁན་ཡོད་རེད་ཟེར་གི་ཡོད་རེད། ད་གང་ལྟར་དེ་གང་ལྟར་སྤྱན་རས་གཟིགས་དངོས་གནས་འཁྲུལ་མེད་རེད། འཁྲུལ་མེད་ག་འདྲ་ཆགས་ཀྱི་རེད་ཟེར་བྱུང་སྟེ། དེ་དོགས་པ་ཟ་ཡ་དེ་ཏག་ཏག་བསྡད་ཡོད་མ་རེད། དོགས་པ་དེ་སེལ་དགོས་རེད་ཟེར་ཡོད་རེད། ད་དོགས་པ་སེལ་སྟངས་ག་འདྲ་རེད་ཟེར་བྱུང་སྟེ། ང་ཚོ་སྤྱན་རས་གཟིགས་ལ་ཞལ་གཅིག་ཕྱག་དྲུག་པ་ཅན་ཡོད་རེད་ཟེར། པཎྜི་ཏ་དོན་ཡོད་རྡོ་རྗེ་དང་བ་རི་ལོ་ཙཱ་བ་རིན་ཆེན་གྲགས་གཉིས་ཀྱིས་མཛད་པའི་སྐབས་བར་རྒྱལ་ཚབ་ཟེར་བ་དེ་ནང་ལ་སྤྱན་རས་གཟིགས་ཞལ་གཅིག་ཕྱག་དྲུག་པ་གསལ་པོ་གསུངས་ཡོད་ཟེར། དེ་གསུངས་པ་ཙམ་དུ་མ་ཟད་ལས་ཀ་ད་ཕྱག་དྲུག་པོ་རེ་རེ་ནས་ད་ཕྱག་མཚན་དུ་སུ་རེ་གསལ་པོ་ཤེས་ཡ་ཟེར་གསུངས་ཡ། ག་རེ་ཟེར་བྱུང་སྟེ་ཞལ་གཅིག་ཕྱག་དྲུག་པ་ཞི་བའི་ཆ་ལུགས་ཅན། བར་རྒྱལ་ཚབ་ནང་ནས་དེ་འདྲ་ཅིག་གསུངས་ཡ་ཟེར། ག་རེ། ཕྱག་གཡས་ཀྱི་དང་པོ་ནི་སངས་རྒྱས་དཔང་པོ་མཛད་པ། གཉིས་པ་གི་ཕྲེང་བ་འཛིན་པ། གསུམ་པ་གི་དུང་འཛིན་པ། དེ་འདྲ་རེད་ཡ་ཟེར། གཡས་ཀྱི་གི་དང་པོ་དེ་ལ་གཡས་ཀྱི་འཛིན་པ། གཉིས་པས་རི་དྭགས་ནག་པོ་པགས་པ་འཛིན་པ། གསུམ་པ་རུ་བ་སྤྱི་བླུགས་འཛིན་པ། དེ་འདྲ་ཅིག་གསུངས་ཡ། གསལ་པོ་ཞེ་དྲག་གསུངས་ཡ། དེ་འདྲ་ཡང་དེ་སྤྱན་རས་གཟིགས་རེད་ཟེར་སྒྲུབ་ཡོད་རེད། ད་ག་ནང་བཞིན་སྤྱན་རས་གཟིགས་ཡིན་པ། རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་ཡི་དྭགས་རྒྱ་མཚོ་སྒྲུབ་ཐབས་རིན་ཆེན་འབྱུང་གནས་ཟེར་བ་དེ་ནང་ནས་རེད་བ། རང་ཉིད་འཕགས་པ་སྤྱན་རས་གཟིགས་ཇོ་བོ་སི་ཁ་བ་དུ་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་དྲུག་པ་ཟེར། ཞལ་གཅིག་ཕྱག་དྲུག་པ་ཅན་དེར་གསལ་ཁ་འདུག་ཟེར། གཡས་ཀྱི་དང་པོ་བ་དན་རྩེ་གསུམ་པོ་ཕྱག་རྒྱ་ཅན། གཉིས་པ་ནི་བགྲང་ཕྲེང་ཕྲེང་བ་འཛིན་ནས། གཡས་གསུམ་པ་ནི་ནོར་བུ་དང་བཅས་པའི་མཆོག་འཛིན། གཡས་ཀྱི་དང་པོ་ནི་པདྨ་དཀར་པོ་སྡོང་བོ་ནོར་བུས་མཚན་པ། དེ་འདྲ་མཛད་འདུག་ཟེར། དེ་ནས་ཕྱག་གཉིས་པ་ན་དེ་ནས་དབྱུག་གུ་རྩེ་གསུམ་པ། ཕྱག་གསུམ་པ་ན་དེ་ནས་སྤྱི་བླུགས་འཛིན་པ། ཞབས་རོལ་པའི་སྟབས་ཀྱིས་བཞུགས་པ། དེ་འདྲ་ཅིག་སྤྱན་རས་གཟིགས་གང་ལྟར་ཞལ་གཅིག་ཕྱག་དྲུག་པ་ཅིག་གསལ་པོ་གསུངས་བཞག་གསུངས་བཞག་གང་ལྟར་བ་རི་ལོ་ཙཱ་བ་དང་ཇོ་ནང་ཏཱ་ར་ནཱ་ཐ་གཉིས་ཀྱིས་སྤྱན་རས་གཟིགས་ཞལ་གཅིག་ཕྱག་དྲུག་པ་ཡིན་པ་གསུངས་པ་འདྲ་ན་ཡང་ཕྱག་མཚན་ལ་མི་འདྲ་བ་ཁྱད་པར་ཏོག་ཙམ་ཡོང་བསྡད་པ་འདྲ་ཅིག་རེད་བཞག་དེ་འདྲ་ཡིན་དུས་འདི་སྤྱན་རས་གཟིགས་སྐུ་རང་རེད་མ་གཏོགས་པའི་ལྷ་དབང་ཕྱུག་གི་སྐུ་མ་རེད་ཟེར། དེ་འདྲ་ཅིག་གསུངས་བཞག་ད་བྲམ་ཟེ་ཟེར་ན་འདྲ་མི་འདུག་ཧན་དེ་དེ་གི་འདི་ལྷ་ཆེན་དབང་ཕྱུག་གི་སྐུ་རེད་ཟེར། སྤྱན་རས་གཟིགས་ཀྱི་སྐུ་མ་རེད་ཟེར། དེ་འདི་ལྷ་ཆེན་དབང་ཕྱུག་རང་ལ་མོས་པ་བྱས་ནས་ཁོང་ཚོ་ཡང་མཆོད་མཇལ་འགྲོ་ཡ་དང་བྱིན་རླབས་ཞུ་ཡ་ལ་སོགས་པ་དེ་འདྲ་ཡང་མཛད་དེ་བཞག་གང་ལྟར་སྐུ་འདིར་དངོས་སུ་ཕར་མཇལ་བྱུང་སྟེ་སྐུ་འདི་དངོས་སུ་མཇལ་བྱུང་སྟེ་ག་འདྲ་འདུག་ཟེར་བྱུང་སྟེ། རྒྱལ་བ་འོད་དཔག་མེད་ཀྱི་སྐུ་རེད་ཟེར། གང་ལྟར་སངས་རྒྱས་ཀྱི་སྐུ་ཅིག་རྡོ་ཀ་མ་རིམ་པ་ལ་གྲུབ་པའི་སྐུ་འདྲ་དེ་གི་དབུ་ལ་འདུག་ད་གཡས་གཡོན་ལ་སྐུ་འདྲ་ནག་པོ་ཅིག་འདུག་དེ་ཡང་སྤྱན་རས་གཟིགས་སྐུ་རེད་ཟེར་ལབ་གི་འདུག་སྟེ། གང་ཡིན་མི་ཤེས། གང་ལྟར་གཡས་ལ་ཡང་དེ་འདྲ་སྐུ་འདྲ་ཅིག་འདུག་དེ་རྒྱབ་དེ་ན་ཡང་སྤྱན་རས་གཟིགས་སྐུ་ཅིག་འདུག་གང་ལྟར་སྤྱན་རས་གཟིགས་སྐུ་གསུམ་དེ། སྐུ་བཞི་དེ་འདུལ་བ་ཡོད་རེད་ཟེར། སྐུ་གསུམ་དེ་ལ་དྭགས་ཡོད་རེད་ཟེར། སྐུ་གཉིས་དེ་ལ་སྐད་ཆ་ཅིག་དྲིས་ཡིན་ཏེ་དེ་འདྲ་ལབ་གི་འདུག་སྐུ་གཉིས་དེ་ད་ལྟ་ག་ཤ་གི་ཕྱོགས་ནས་རེད་ཤག་ཤ་ཐམ་འདྲ་དམར་པོ་པོ་འདྲ་བྲིས་ནས་སྟོད་ལ་རས་དཀར་པོ་འདྲ་གོན་ནས་དེ་འདྲ་ཅིག་འདུག་བོད་སྐད་ཁྲ་ཁྲ་རེད་ཤག་ནང་ལོགས་ལ་པར་དེ་གི་རྒྱག་བྱེད་གི་མི་འདུག་དེ་འདྲ་ཅིག་རེད་ཤག་གང་ལྟར། དེ་ནས་རྗེས་བོད་ཀྱི་དམག་དེ་གི་ཕར་འགྲོ་ཚར་དུས་ཀུ་ལི་རྒྱལ་པོ་གིས་དེ་ནས་དམག་གདན་འདྲེན་ཞིག་ཞེ་རེ་བྱས་ནས་སྐབས་འདི་ལ་ད་སྐབས་དེ་དུས་འདི་བ་ཕྱོགས་ལ་དེ་ནས་དམག་རྒྱབ་རེད་ཟེར། དམག་རྒྱབ་བྱུང་སྟེ་དམག་གདན་འདྲེན་ཟེར་བྱུང་སྟེ་ཧ་ཅང་གི་ལྗིད་ཁོག་ཆེན་པོ་ཆགས་ནས་དམག་གདན་མ་ཐུབ་རེད་ཟེར་འདུག་གདན་མ་ཐུབ་རེད། གང་ལྟར་མ་ཐུབ་སྟེ་དམག་དཔོན་དེ་ཧ་ཅང་ཁོང་ཁྲོ་དྲག་པོ་ལངས་ནས་རལ་གྲི་ཅིག་བརྒྱབ་བྱུང་སྟེ། ད་ལྟ་གྲི་རྒྱག་ས་སྤྱན་རས་གཟིགས་ཀྱི་དེ་ནས་བརླ་གཡས་པ་དེ་བ་ལ་ནག་པོ་འདྲ་ཅིག་ཆགས་ཏེ་ཤག་ད་དེ་གང་ལྟར་གྲི་བརྒྱབ་པའི་གི་དེ་ནས་རྨ་ཁ་ཟེར་ན་འདྲ་མི་འདུག་ད་དེ་མཚན་མ་དེ་རེད་ཟེར། དེ་འདྲ་ཡང་ལབ་སོང་འདུག་གང་ལྟར་དེ་འདྲ་རེད་ཤག་ད་གནས་འདི་ལ་ང་དགེ་འདུན་ཆོས་འཕེལ་ཕེབས་ནས་དགེ་འདུན་ཆོས་འཕེལ་གྱི་རྒྱལ་རབས་དེབ་ཐེར་དཀར་པོ་བརྩམ་དགོས་ཟེར་ཡ། ཁོང་གིས་ཤེས་བྱུང་འདུག་དེ་ལ་སྤྱན་རས་གཟིགས་ཀྱི་ད་སྐུ་འདྲ་འདི་གི་བཙན་ཞབས་ཟེར་ནས་བཤམས་ནས་ད་ཁྱོད་རང་བར་ཆད་ཆེན་པོ་ཡོང་ས་རེད་ཟེར། དེ་འདྲ་ཡང་གསུངས་རེད་ཟེར། དེ་འདྲ་ཡང་ལོ་རྒྱུས་ཁ་ཤས་ལ་ལྷག་བསྡད་པ་རེད་ཤག་སྐབས་དེ་དུས་སྤྱན་རས་གཟིགས་འདི་བཞག་ནས་བདུད་རྩི་བབས་ནས་མཁས་དབང་དགེ་འདུན་ཆོས་འཕེལ་གྱིས་ཡང་སྐྱེས་རྟགས་འཛིན་ཡ་ལ་སོགས་པ་དེ་འདྲ་ཡང་བྱས་པ་རེད་ཟེར། ཡང་ལོ་རྒྱུས་ནང་ལ་ལྷག་བསྡད་པ་རེད་ཤག་ད་ག་ནང་བཞིན་ད་ཚོགས་འདི་ལ་ང་ཚོ་བོད་ཀྱི་མཁས་པ་དང་གྲུབ་མཐའ་མང་པོ་ཅིག་ཕེབས་ཡོད་ས་རེད། འབྲི་གུང་སྐྱེ་བ་འཇིག་རྟེན་མགོན་པོ་ཟེར་བ་འདྲ་བོ་དང་། རྒྱལ་བ་རྒོད་ཚང་བ་ཟེར་བ་འདྲ་བོ་དང་། དེ་གའི་ཕ་རུ་ཟེར་གི་འདུག་མཁས་དབང་དགེ་འདུན་ཆོས་འཕེལ་ཟེར་བ་འདྲ་བོ་དང་། དེ་ནས་གོང་ས་མཆོག་ཡང་ཕྱོགས་འདི་ལ་ཕེབས་ཡོད་པ་འདྲ། ལྷག་པར་དུ་ཡང་འདི་ནས་ཡར་འགྲོ་ས་དྲིལ་བུ་རི་ཟེར་བ་དེ་ད་འཁོར་ལོ་བདེ་མཆོག་གི་མཁའ་འགྲོ་མ་འདི་ར་ཡིན། གནས་དེ་ལ་དེ་ནས་སྐོར་རྒྱག་ས་གི་དེ་ནས་ནང་སྐོར་དང་བར་སྐོར་དང་ཕྱི་སྐོར་ཟེར་དེ་འདྲ་ཡོད་པ་འདྲ། གོང་ས་མཆོག་ཡང་སྔ་མ་འདི་ལ་ཞབས་བཅགས་ནས་སྐོར་ར་དེ་ཚོ་བྱས་ན་ཕེབས་མཛད་རེད་ཟེར། དེ་འདྲ་རེད་ཤག་དྲིལ་བུ་རི་ཟེར་གནས་དེ་ལ་ཡང་རྒྱལ་བ་རྒོད་ཚང་བ་ལ་སོགས་པ་ཁོང་རྣམ་པ་སྔོན་ཕེབས་ཡོད་པ་དེ་འདྲ་རེད་ཤག་འདི་ནས་ད་ལྟ་འོ་མ་ཅན་གྱི་མཚོ་ཟེར་ད་དེ་འོ་དེ་སྐུ་འདྲ་དེ་འབྱུང་ཁུངས་འདྲ་མཚོ་འདྲ་དེ་དང་པོ། འདི་ནས་ཕར་འགྲོ་དུས་ཆུ་ཅིག་བབས་བསྡད་ཀྱི་འདུག་ཆུ་དེ་བབས་ས་འབྱུང་ཁུངས་འདྲ་དེ་འོ་མ་ཅན་གྱི་མཚོ་ནས་མར་བབས་ཡོང་རེད་ཟེར་གྱི་འདུག་ད་དེ་ནས་ཕར་འགྲོ་དུས་གང་ལྟར་ག་ཤ་མཁའ་འགྲོ་གི་གླིང་ཟེར་ན་འདྲ་མི་འདུག་ཕག་མོ། ག་ཤ་ཕག་མོ་ཟེར་ཏེ། ག་ཤ་ཕག་མོ་ཟེར་བ་དེ་ལ་འགྲོ་བྱུང་དུས་ད་ལྟ་ག་ཤ་འཕགས་པ་ནས་ཕག་མོ་ཟེར་ཀི་ལོ་མི་ཊར་6་ཙམ་འགྲོ་གི་འདུག་ཀི་ལོ་མི་ཊར་6་ཙམ། རྩ་བའི་ཆ་ནས་ཀི་ལ་ཐ་ནས་ཡར་ལ་ད་ཀི་ལོ་མི་ཊར་80་ཙམ་དེ་འདྲ་ཅིག་ཡོང་དགོས་ཡ་རེད་ཤག་ག་ཤ་འཕགས་པ་ཟེར། མི་ན་ལ་ནི་ཀི་ལོ་མི་ཊར་ཕལ་ཆེར་ད་100་ཙམ། 102་ཙམ་དེ་འདྲ་ཅིག་ཡོང་དགོས་པ་འདྲ་ཅིག་རེད་ཤག་གང་ལྟར་ག་ཤ་འཕགས་པ་ནས་ག་ཤ་ཕག་མོ་ལ་ཕར་འགྲོ་བྱུང་དུས་ཀི་ལོ་མི་ཊར་6་ཙམ་ནས་ག་ཤ་ཕག་མོ་ཟེར་དེ་མཇལ་ཡ་རེད་ཤག་ག་ཤ་ཕག་མོ་ཟེར་བ་དེ། ག་ཤ་ཕག་མོ་ཟེར་བ་དེ་རྡོ་རྗེ་རྣལ་འབྱོར་མ་ཟེར་ན་འདྲ་མི་འདུག་མཁའ་སྤྱོད་དབང་མོ་གི་དེ་འདྲ་ཅིག་མཇལ་ཡ་འདུག་མཁའ་སྤྱོད་དབང་མོ་གི་ཅིག་དེ་ཡང་དེ་རྙིང་པ་རེད་ཤག་རག་ཅིག་རེད་ཤག་གཡས་ལ་ཅིག་ཡང་ཧིན་དི་གི་ལྷ་མོ་ཅིག་དེ་འདྲ་ཅིག་སེང་གེ་ར་ཅིག་ཡང་ངས་དེ་འདྲ་འདུག་ད་ནང་ལོགས་ལ་ག་ཤ་གི་ཡུལ་མི་དེ་འདྲ་འདུག་ད་པར་དེ་ལེན་བྱེད་པར་རྒྱག་བྱེད་གི་མི་འདུག་བརྙན་ཐུང་ལེན་བྱེད་གི་མི་འདུག་ལྷ་ཁང་རྙིང་པ་རྙིང་པ་ཅིག་རེད་ཤག་ཡིན་ན་ཡར་རྒྱས་ཞེ་དྲག་སྐད་གཏོང་མི་འདུག་ཁོང་ཚོ་ཐབས་ཤག་འདྲ་ཅིག་བྱས་ནས་ལྷ་ཁང་དེ་གི་དུ་བྱས་ནས་གྲོང་གསེབ་ཅིག་ཡོད་བསྡད་པ་རེད་ཤག་ད་གང་ལྟར་ཕྱོགས་འདི་ནས་ད་ལམ་ཁ་དེ་ནས་མར་འགྲོ་ཡོང་དུས་ཡང་དྲིལ་བུ་རི་ཟེར་དེ་མཐོང་ཡ་འདུག་ད་དྲིལ་བུ་རི་ཟེར་དེ་ཡང་ད་གནས་རྩ་ཆེན་པོ་ཞེ་དྲག་རེད་ཟེར་གི་འདུག་གང་ལྟར་ད་ལྷ་སྒྲུང་ཟེར་ན་འདྲ་མི་འདུག་རིག་རྩལ་གྱི་གཏམ་རྒྱུད་སོགས་འདྲ་ཅིག་མང་པོ་ཅིག་བཤད་ཡ་འདུག་དེ་ཙང་ད་དགོས་པ་ཟེར་གི་མི་འདུག་གང་ལྟར་དྲིལ་བུ་རི་ཟེར་དེ་ནང་ལོགས་ལ་དེ་ནས་གླུ་མང་པོ་ཅིག་གིས་བཀང་བསྡད་པ་འདྲ་ཅིག་དེ་འདྲ་ཅིག་ད་ཁོ་བཤད་སྲོལ་མ་འདྲ་བ་ཅིག་མང་པོ་ཅིག་འདུག་གང་ལྟར་འདི་གཡས་གཡོན་ལ་རི་དེ་ཚོ་ནི་ང་ཚོ་བོད་ཅིག་གི་ས་ཆ་འདྲ་བོ་འདྲ་ཅིག་རྫ་རི་དང་སྤང་རི་དང་བྲག་རི་དང་གངས་རི། དེ་འདྲ་ཅིག་མང་པོ་ཅིག་མཐོང་ཡ་ཡོད་བསྡད་པ་རེད་ཤག་དེ་ནི་མཁའ་རླུང་གཙང་མ་ཞེ་དྲག་རེད་ཤག་བོད་ཀྱི་མཁའ་རླུང་གཙང་མ་དང་གཅིག་པ་འདྲ་ཅིག་རེད་ཤག་ནི་ས་ཆ་གི་དབྱིབས་ཀྱི་ཆ་ནས་ས་དབྱིབས་ཀྱི་ཆ་ནས་བོད་ཀྱི་ས་ཆ་དང་། བོད་ཀྱི་ས་ཆ་གི་ནང་ནས་སྟོད་ཕྱོགས་ཀྱི་ས་ཆ་དང་ཁམས་བྲག་གཡབ་ཀྱི་ས་ཆ་དང་མཚུངས་པ་འདྲ་ཅིག་དེ་འདྲའི་ཅིག་རེད་ཤག་གང་ལྟར། ད་དེ་རི་ཕུག་ས་འཇོག་གི་ཡན་ཆོད་ལ་ས་ཆ་དེ་ཀྱི་ས་ཆ་དེ་ལ་སྤང་ཐང་དང་དེ་ནས་རྩྭ་སྔོ་འདམ་ས་ལ་སོགས་པ་དེ་ཙམ་མེད་པ། ས་ནག་གི་རི་དང་བྲག་རི་དང་སྤང་། གཙོ་ཆེ་བ་དེ་སྤང་རི་དེ་ཙམ་མེད་པ། དེ་འདྲ་འདྲ་ཅིག་རེད་ཤག་མང་ཆེ་བ་དེ་ཟེར་དགོས་རེད་པ། ད་ལྟ་རི་དེ་ཕུག་ཡང་དང་རི་ཕུག་ས་དེ་ཚུན་ཆད་མར་སླེབས་ཡོང་དུས་དེ་ནས་ཤིང་ནགས་དང་སྤང་རི་ཟེར་འདྲ་བོ་དང་དེ་མང་རུ་མང་རུ། ཀུ་ཤུ་དང་། ད་ལྟ་ག་དང་རྒྱལ་ཡོངས་བ་ཚྭ་ལ་སོགས་པ་བཅས་པ། དེ་གའི་ཡང་མང་རུ་མང་རུ་དུ་ཟིན་ཆགས་ཏེ་ཤག་ཨོ་ད་དེ་འདྲ་ཞིག་རེད། གང་ལྟར། ག་ཤ་འཕགས་པར་འགྲོ་ས་གི་ལམ་ཁ་གི་ཁོར་ཡུག་དང་། ག་ཤ་འཕགས་པ་ཁོ་རང་བྱུང་རིམ་མདོར་བསྡུས་པ་དངོས་དང་། དེ་ནས་གནས་འདིར་སྔ་མ་བོད་ཀྱི་ས་ཆ་ཡིན་མིན་སྐོར་ལ་ཁ་བརྡ་ཕྲན་བུ་ཅིག་བྱས་ཡོད། གནས་སྐབས་དེ་མཚམས་བཞག་ཡོད། བཀའ་དྲིན་མང་པོ་ཞིག་ཐུག་ཉེ་ཐོག་ཆ་ཅིག་རང་རེད།